ན་པ་ན། ད་ངས་ཀློག་ཁྱེད་ཚོ་ཡག་པོ་ཉན་ཨ་ལོ། མི། མི། གཞན་པ་དེ་འདི་བཀག་བཞག་ན་འགྲིག་ག་ས། སྐད་བཀག་བཞག་ལོ། བསྟན་འཛིན་ཟླ་ནོར་བྱས། བསྟན་འཛིན་མི་ཕམ་བྱས། ཁྱོད་ཚོ་ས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 ྐད་བཀག་ཤོག་ཨ་ནི་རྗེས་ལ་སོ་སོའི་གློད་ཆོག་ར། དང་པོ་ངས་གཅིག་ཀློག་གོ་ཨ་ནི་ཁྱོད་ཚོ་འདི་བྱེད་ལོ། ཡ་ཡ་ད་ཀློག་གི་ཡིན་ད། ལ་ག་ལག་ཏ་ཞབས་ཀྱུ་ཏུ། ག་འོག་ཡ་ཞབས་ཀྱུ་ཡུ་ག་ཡུག་པ། ཞ་གི་གུ་ཞི་ག་ཞིག་ག་འོག་ག་ས་བ་འོག་ཟ་ཞབས་ཀྱུ་ཟུ་ང་ཟུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ཨ། བ་ན་རོ་བོ། ན་འགྲེང་བུ་ནེ། ཙ་ན་རོ་ཙོ། མ། ན་གི་གུ་ནི། ཐ་ན་རོ་ཐོ་ན་ཐོན། ཞ་འགྲེང་བུ་ཞེ་ས་ཞེས། བ་འོག་ཤ་ད་བཤད། པ། ན། ཨ། བ་ན་རོ་བོ། ན་འགྲེང་བུ་ནེ། ཙ་ན་རོ་ཙོ་ས་ཙོས། མ། ན་གི་གུ་ནི། མ་གི་གུ་མི། འ་འོག་ད་ན་རོ་འདོ་ད་འདོད། པ་ར་པར། མ། ཟ་ད་ཟད། ཁ་ན་རོ་ཁོ་ང་ཁོང་། ཁ་ར་བཏགས་ཁྲ་ན་རོ་ཁྲོ། ལ་ང་ས་ལངས། ཏ་འགྲེང་བུ་ཏེ། བ་ཡ་བཏགས་བྱ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ག་འོག་ཟ་འགྲེང་བུ་ཟེ་ང་ས་གཟེངས། བ་ཡ་བཏགས་བྱ་ས་བྱས། པ། ར་འགྲེང་བུ་རེ་ད་རེད། ག་ར་བཏགས་གྲ་འོག་སོ་གྲྭ། བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཆུ་ང་ཆུང་། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། ག་ཡ་བཏགས་གྱ་གི་གུ་གྱི། མ་འོག་ད་ཞབས་ཀྱུ་དུ་ན་མདུན། ད་ཞབས་ཀྱུ་དུ། ས་ན་རོ་སོ་ང་སོང་། ན་ས་ནས། ད་འོག་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། ལ་ག་ས་ལགས། ང་ས་ངས། ན་འགྲེང་བུ་ནེ། ཙ་ན་རོ་ཙོ། ལ། མ། ན་གི་གུ་ནི། ཐ་ན་རོ་ཐོ་ན་ཐོན། ཞ་འགྲེང་བུ་ཞེ་ས་ཞེས། བ་འོག་ཤ་ད་བཤད། ན། ཁ་ན་རོ་ཁོ་ས་ཁོས། མ་གི་གུ་མི། འ་འོག་ད་ན་རོ་འདོ་ད་འདོད། ད་ན་རོ་དོ་ན་དོན། ཅ་གི་གུ་ཅི། ར་འགྲེང་བུ་རེ་ད་རེད། ཅ་འགྲེང་བུ་ཅེ་ས་ཅེས། ད་ར་བཏགས་དྲ་གི་གུ་དྲི་ས་དྲིས། པ་ར་པར། ད་མཉམ་དུ་གཅིག་ཀློག་ཡིན་ད། ལག་ཏུ་དབྱུག་པ་བཟུང་སྟེ། ཨ་བུ་ནེ་ཙོ་མ་ཎི་ཐོན་ཞེས་བཤད་པ་ན། ཨ་བུ་ནེ་ཙོས་མ་ཎི་མི་འདོན་པར་མ་ཟད། ཁོང་ཁྲོ་ལངས་ཏེ་བྱ་སྤུ་ཟིང་བྱས་པ་རེད་ཟེར། གྲྭ་པ་ཆུང་ཆུང་དགེ་རྒན་གྱི་མདུན་དུ་སོང་ནས། རྒན་ལགས། ངས་ནེ་ཙོ་ལ་མ་ཎི་ཐོན་ཞེས་བཤད་པ་ན། ཁོས་མི་འདོན་དོན་ཅི་རེད། མི་འདོན་དོན་ཅི་རེད་ཅེས་དྲིས་པར། འོ་ད་ད་ལྟ་འདི་སྒང་ལ་ཨ་ནི་ངས་འགྲེལ་བཤད་ཞིག་བརྒྱབ་ར། ལག་ཏུ་དབྱུག་པ་ཟེར་ན། དབྱུག་པ་ཟེར་ན་རྒྱུག་པ། ཡི་གེ་དེ་དུས་ང་ཚོ་རྒྱུག་པ་ལ་ཞོ་ར་རྒྱུག་པ། འོ་འདི་འདྲས་ཅིག་བཟུང་སྟེ་ལག་པ་ལ་འཁྱེར་བྱས་ཏེ་ཁོའི་ལག་པ་ལ་རྒྱུག་པ་ཞིག་ཉར་ཏེ་དོ། རྒྱུག་པ་ཅིག་ལོན་བྱས་ཨ་ནི་བྱིའུ་འདི་ལ་ཡ་ག་རེ་ལབ་རེད་ཟེར་ན། ཨ་ནི་མ་ཎི་འདོན་ཤོག་ཟེར། མ་ཎི་འདོན། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཟེར་ལབ་རེད་ལབ་རེད། འདི་ལབ་དུས་ཙམ་པ་ཞེས་བཤད་པ་ན། ཁོས་ཁོ་ལ་འདི་འདྲ་པ་ལབ་དུས་ཙམ་པ་ཨ་བུ་ནེ་ཙོས་མ་ཎི་མི་འདོན་པར་མ་ཟད། ཨ་ནི་མ་ཎི་མི་འདོན་ཡིན་གྱི་ད་འདི་ཡི་གེ་ནོར་འདུག་མ་ཎི་མི་འདོན་པར་མ་ཟད་ཨ་ནི། མ་ཎི་མ་ལབ་བྱས་ཁོང་ཁྲོ་ལངས་ཏེ་བྱ་སྤུ་ཟིང་བྱས་པ་རེད་ཟེར། བྱ་སྤུ་ཟིང་བྱས་པ་རེད་ཟེར་ད། འོ་འདི་ལབ་དུས་ཙམ་པ་ལ་ཨ་ནི་ཁོང་ཁྲོ་ལངས་བྱས་གཤོག་པ་དེ་ཚོ་ཡར་བཀྱགས་ཏེ་ད་སྤུ་དེ་སྤྱི་བཏང་དེ་ད་ལྟ་འདིའི་ནང་ལ་ཡ་ཨ་ནི་བྱ་སྤུ་ཟེར་དུས་ཙམ་པ་ལ་ང་ཚོ་གི་དེ་སྤུ་ཅིག་ཡོད་ར། དེ་བྱིའུ་གི་བྱིའུ་ལ་སྤུ་ཡོད་ར། འོ་དེ་ཚོ་ལབ་ཡོད་ར། བྱ་སྤུ་ཟིང་བྱས་པ་རེད་ཟེར་དུས་ཙམ་པ་ལ་ཡ་བྱིའུ་དེ་ཚོ་ཡ་ག་ལབ་རེད་དོ་ཐེབས་ཏེ་བྱས་དེ་འདྲ་དོ། ཡར་བཀྱགས་ཏེ་ད་འོ་དེ་འདྲ་བྱས་པ་རེད། ཨ་ནི་གྲྭ་པ་ཆུང་ཆུང་དགེ་རྒན་གྱི་མདུན་དུ་སོང་ནས་རྒན་ལགས་ཀྱི་འཁྲིས་ལ་ཕྱིན་རྗེས། རྒན་ལགས། ངས་ཨ་བུ་ནེ་ཙོར་མ་ཎི་ཐོན་ཞེས་བཤད་པ་ན་ཁོས་མ་ཎི་མི་འདོན་དོན་ཅི་རེད་དྲིས་པར། དྲིས་པ་རེད། དྲིས་པར་ཟེར་དུས་ཙམ་པ་དྲིས་པ་རེད་ལབ་པ་རེད། ངས་ནི་ཁོ་རྩ་ལ་ཕྱིན་རྗེས་ནི་ཁྱོད་རང་མ་ཎི་འདོན་ཟེར་ལབ་དུས་ཙམ་པ་ཁོ་འདོན་གྱི་མི་འདུག་ག་རེ་བྱས་ནས་རེད་ཟེར་བ་དེ་འདྲ་རེད། ཡ་ད་ནི་ང་ཚོ་ཀློག་ཡ་ཡིན་ད། ཡ་དང་པོ་དེ་ཡིན་ད། བསྟན་འཛིན་ཟླ་ནོར། ལ་ག་ལག་ལ་ག་ལག་ཏ་ཞབས་ཀྱུ་ཏུ། དེ་བ་རེད། ད་འོག་ཡིག་ཡག་པོ་ལྟ། ད་ཞབས་ཀྱུ་དུ། དེ་ད་མ་རེད་ད། ད་ཞབས་ཀྱུ་དུ། ད་འོག་པ། ད་འོག་བ་མ་རེད། ད་འོག་བ་ཡ་ད། ཡ་སྐད་བཀག་སོང་། ཁྱེད་རང་སྐད་བཀག་སོང་། ད་འོག་བ་ཡ་ད་ཡ་ཞབས། ད་འོག་བ། ད་འོག་བ་ཡ་ད་ཡ་ཞབས་ཀྱུ་ཡུ་ག་ད་འོག་བ་ཡ་ད་མ་རེད་ད། ད་འོག་བ་ཟེར་ལབ་པ་རེད། ལབ་དུས་ད་འོག་བ་ཡ་ད་ཡ་ཞབས་ཀྱུ་ཡུ་ག་ཡུག་ད་འོག་བ་ཡ་ད་ཡ་ཞབས་ཀྱུ་ཡུ་ག་ཡུག་ ད་འོག་བ་ཟེར་ལ་བ་ལ་ད་བ། བ། ང་ཚོ་བ་ལ་ཟེར་ཏེ་ད་འོག་བ་ཡ་བཏགས་ཡ་ཞབས་ཀྱུ་ཡུ་ག་ཡུག་ཨ་ནི་ད་ཀློག་ཨ། ད་འོག་བ་ཡ་བཏགས་ཡ་ཞབས་ཀྱུ་ཡུ་ག་ཡུག་པ། ཤ་གི་གུ་ཤི་ག་ཤིག་བ་འོག་ཏ་ཞབས་ཀྱུ་ཏུ། ད་འོག་འ། ད་འོག་ས་ཞབས་ཀྱུ་སུ་ང་སུང་། བ་འོག་བ་འོག་ས་ཞབས་ཀྱུ་སུ་ང་སུང་། བ་འོག་ས་ཞབས་ཀྱུ་སུ་ང་སུང་། ལ་ད་ལ་ཏ་ཏ་ཏ་འགྲེང་བུ་ཏེ། དེ་ཡི་གེ་ག་རེ་ཡག་པོ་བལྟ། ཡི་གེ་ཡག་པོ་བལྟ། ཡི་གེ་ག་རེ་རེད་དོ། ལ་ཏ་ཏ་རེད་དོ། ག་རེ་རེད་དོ། ལ་ཏ་ཏ་ཏ་འགྲེང་བུ་ཏེ། ཡ། བ་ན་རོ། བ་ན་རོ་བོ། ཁྱེད་རང་ཡི་གེ་ཡག་པོ་ལྟ་གི་མི་འདུག་དེ་ཡི་གེ་མཐོང་གི་མི་འདུག་ཡི་གེ་མཐོང་གི་འདུག་ཨ། ཡི་གེ་མི། མཐོང་གི་མི་འདུག་ཨ་ལས་ཡི་གེ་ཆུང་ཆུང་རེད་དེ། ཡ་འདི་ཨ་རེད་ད་ཨ། ད། ཨ། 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 བ་ན་རོ་བོ། ན་འགྲེང་བུ་ནེ་ཚ་ན་རོ་ཚོ། ཨ་མ། ན་འགྲེང་བུ་ནེ། ཐ་ན་རོ་ཐེ་ན་ཐན། ས་ན། ཤ། ཤ་གི་གུ་ཤི། ཤ་འགྲེང་བུ་ཤེ་ས་ཤེས། བ་འོག་ཤ་ད་བཤད། པ། ན། ཨ། པ་ན་རོ་པོ། ན་འགྲེང་བུ་ནེ་ཚ་ན་རོ་ཚེ་ས་ཚེ། ཨ། བ་ན་རོ་བོ། ན་འགྲེང་བུ་ནེ་ཚ་ན་རོ་ཚེ་ས་ཚེ། ཨ་མ། ན་འགྲེང་བུ་ནེ། ན་གི་གུ་ནི། མ་གི་གུ་མི། བ་འོག་ཐ་ན་རོ་ཐེ་ད་ཐེ། པ་ར་པར། བ་འོག་མ་རེད་ད། འདི་འ་འོག་རེད། འ་རེད་བ། འདི་ཡི་གེ་འ། བ་འོག་འདི་བ་མ་རེད། འདི་འ་རེད་བ། ཨ། བ་འོག་ཐ་ན་རོ་ཐེ་ད་ཐེ། པ་ར་པར། པ་ར་པར། མ། ས་ང་ས་ད་སད། ཁ་ན་རོ་ཁེ་ང་ཁེངས། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ཀ་ར་བཏགས་ཀྲ་ན་རོ་ཀྲེ། ཁ་ར་བཏགས་ཁྲ་ན་རོ་ཁྲོ། ཁ་ར་བཏགས་ཁྲ་ན་རོ་ཁྲོ། ལ་ང་ས་ལངས། ཐ་འགྲེང་བུ་ཐེ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། པ་ཡ་བཏགས། པ་ཡ་བཏགས་ཡ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ག་འོག་ས་འགྲེང་བུ་སེ་ང་སེང་། ས་འགྲེང་བུ་སེ་ང་ས་སེང་། ང་ས་སེང་། ག་འོག་ས་འགྲེང་བུ་སེ་ང་ས་སེང་། པ་ཡ་བཏགས་པྱ་ཞབས། པ་ཡ་བཏགས་པྱ་ས་པྱས། པ་མ་རེད་ད། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། པ་ར་འགྲེང་བུ་རེ་ད་རེད། ཡ་ཡ། ད་ང་མཉམ་དུ་གཅིག་ཀློག་ང་གཉིས་མཉམ་དུ་གཅིག་ཀློག་ལོ། ངས་མཉམ་དུ་ཀློག་ཨ། ལ་ག་ལག་ལག་ལ་ག་ལག་ལ་ག་ལག་ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ག་འོག་ཡ་ཞབས་ཀྱུ་ཡུ་ག་ཡུག་ད་འོག་བ་ཡ། ད་འོག་བ་ཡ་བཏགས་ཡ་ཞབས་ཀྱུ་ཡུ་ག་ཡུག་ད་འོག་བ་ཡ་བཏགས་ཡ་ཞབས་ཀྱུ་ཡུ་ག་ཡུག་པ། པ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་བ་འོག་ཟ་ཞབས་ཀྱུ་ཟུ་ང་ཟུང་། བ་འོག་ཟ་ཞབས་ཀྱུ་ཟུ་ང་ཟུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ས་ཏ་བཏགས་སྟ་འགྲེང་བུ་སྟེ། ཨ། ཨ། ཝ་ན་རོ་ཝོ། ཝ་ན་རོ་ཝོ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཙ་ན་རོ་ཙོ། མ། མ། ན་གི་གུ་ནི། ན་གི་གུ་ནི། ཐ་ན་རོ་ཐོ་ན་ཐོན། ཐ་ན་རོ་ཐོ་ན་ཐོན། ཞ་འགྲེང་བུ་ཞེ་ས་ཞེས། ཞ་འགྲེང་བུ་ཞེ་ས་ཞེས། བ་འོག་ཤ་ད་བཤད། བ་འོག་ཤ་ད་བཤད། པ། པ། ན། ན། ཨ་ཝ་ན་རོ་ཝོ། ཨ་ཝ་ན་རོ་ཝོ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ་ས་ཙོས། ཙ་ན་རོ་ཙོ་ས་ཙོས། མ་ན་གི་གུ་ནི། མ་ན་གི་གུ་ནི། མ་གི་གུ་མི། མ་གི་གུ་མི། འ་འོ་ད་ན་རོ་དོ་ད་དོད། འ་འོ་ད་ན་རོ་དོ་ད་དོད། པ་ར་པར། པ་ར་པར། མ། མ། འོ། ས་ད་སད། ས་ད་སད། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ཁ་ར་བཏགས་ཁྲ་ན་རོ་ཁྲོ། ཁ་ར་བཏགས་ཁྲ་ན་རོ་ཁྲོ། ལ་ང་ས་ལངས། ལ་ང་ས་ལངས། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ག་རེ་བྱས་སོང་། ག་རེ་བྱས་སོང་། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ག་འོག་ཟ་འགྲེང་བུ་གཟེ་ང་ས་གཟེངས། ག་འོག་ཟ་འགྲེང་བུ་གཟེ་ང་ས་གཟེངས། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ་ཡ། ད་གཞན་པ་ཅིག་ཡིན་ད། སྤུ་གུ་གཞན་པ་ཅིག་འདི་ཡིན་ད་ཡ། བསྟན་འཛིན་རྣམ་རྒྱལ། བསྟན་འཛིན་རྣམ་རྒྱལ། Roll number 559. ཁོ་རང་ལན་རྒྱག་མི་འདུག་ཡ། འདི་ཡིན་ད། བསྟན་འཛིན་དཔལ་སྒྲོན་ཡིན་ད། ར་ག་རག་ཏ་ཞབས་ཀྱུ་ཏུ། ཏ་བ་ཏི་ཡ་ཞབས་ཀྱུ་ཡུ་ག་ཡུག་པ། ཞ་གི་གུ་ཞི་ག་ཞིག་བ་ཟ་ཞབས་ཀྱུ་བཟུ་ང་བཟུང་། ས་ཏ་བཏགས་སྟ་འགྲེང་བུ་སྟེ། ཨ། བ་ན་རོ་བོ། ན་འགྲེང་བུ་ནེ། ཙ་ན་རོ་ཙོ། མ། ན་གི་གུ་ནུ། ཐ་ན་ཐོ་ན་ཐོན། ཞ་འགྲེང་བུ་ཞེ་ས་ཞེས། པ་ཤ་ད་བཤད། པ། ན། ཨ། བ་ན་བོ། ན་འགྲེང་བུ་ནེ། ཚ་ན་ཚོ་ས་ཚོས། མ། ན་གི་གུ་ནི། མ་གི་གུ་མི། འ་འོག་ད་ན་རོ་དོ་ད་དོད། པ་ར་བཞག་པར། མ། ས་ད་སད། ཁ་ན་རོ་ཁོ་ང་ཁོང་། ཁ་ར་ཁྲ་ན་ཁྲོ། ལ་ང་ས་ལངས། ཏ་འགྲེང་བུ་སྟེ། བ་ཡ་བཏགས་བྱ། ས་བཏགས་སྤ། ས་བཏགས་སྤ་ཡ་བཏགས། ས་བཏགས་སྤ་ཡ་བཏགས། ས་བཏགས་སྤ་ཞབས་ཀྱུ་སྤུ། ས་འགྲེང་བུ་སེ་ང་ས་སེངས། པ་ཡ་བཏགས་བྱ་ས། འདི། ག་ཟ་འགྲེང་བུ་གཟེ། ག་ཟ་འགྲེང་བུ་གཟེ་ང་ས་གཟེངས། བ་ཡ་བཏགས་བྱ་ས་བྱས། པ། ར་འགྲེང་བུ་རེ་ད་བཞག་རེད། ཡ་ཡ། ད་ཁྱོད་མཉམ་དུ་ཅིག་ཀློག་དང་། ལག་ཏུ་དབྱུག་པ་ཞིག་བཟུང་སྟེ། ལག་ཏུ། ལག་ཏུ། དབྱུག་པ་ཞིག་དབྱུག་པ་ཞིག་བཟུང་སྟེ། བཟུང་སྟེ། ད་མཉམ་དུ་ཀློག་ཨ། ཨ་བོ་ནེ་ཙོ། མ། ཨ་བོ། ཨ་བོ་ནེ་ཙོ། ཨ་བོ་ནེ་ཙོ། མ་ཎི་ཐོན། ཐོན། ཞེས་བཤད་པ་ན། ཞེས་བཤད་པ་ན་ཟེར་མ་ལབ་བྱས། ཞེས་བཤད་པ་ན་ཟེར་ལབ། ཧ་གོ་སོང་། དེ་ནས། ཨ་བོ་ནེ་ཙོས་ཟེར་ལབ་རྒྱུ་མ་རེད། ཨ་བོ་ནེ་ཙོས། ཨ་བོ་ནེ་ཙོས། མ་ཎི། མ་ཎི་མི་འདོན་པར་མ་ཟད། མ་ཚད། མ་ཟད། མ་ཟད། ཁོང་། ཁོང་ཁྲོ་ལངས་ཏེ། ཁོང་ཁྲོ་ལངས་ཏེ། བྱ་སྤུ། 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 ཟིང་བྱས་པ་རེད་ཟེར། ཟིང་བྱས་པ་རེད། བྱ་སྤུ་ཟིང་བྱས་པ་རེད་ཟེར། བྱ་སྤུ་ཟིང་བྱས་པ་རེད། ཡ། དེ་འདྲ་རེད་ཡ། དེ་ནས་སྤུ་གུ་གཞན་པ་ཞིག་ཡིན་ན་ད་དེ་ནས་འོག་ནས་ཀློག་ཡ། བསྟན་འཛིན་འདི་ཡིན་ད་ག་རེ་ཟེར། བསྟན་འཛིན་མི་ཕམ། ཡ། ཨོ་ད་ཀློག་ཤོག་ར། ཀ་ར་བཏགས། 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 ཁྱེད་རང་ཀློག་ཨ་མ་ལགས་འདི་རོགས་པ་མ་གནང་ལོ། ཁོ་རང་རང་ཀློག་བཅུག་རོགས་གནང་། ཀ་ར་བཏགས་ཀྲ་འོག་ཞབས་ཀྱུ་ཀྲ། བ། ཆ་ཞབས་ཀྱུ་ཆུ། འོ་ང་ཆོང་། ཆ་ཞབས་ཀྱུ་ཆོ་ང་ཆོང་། པ་ ད། ད་ག་འགྲེང་བུ་གེ། ད་ག་འགྲེང་བུ་གེ། ད་ག་འགྲེང་བུ་གེ་མ་རེད། ད་འོག་ག་འགྲེང་བུ་གེ། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན། ར་ག་བཏགས་རྒ་ན་རྒན། ག་ཡ་བཏགས་གྱ་གི་གུ་གྱི། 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 མའོ་ད་ཞབས་ཀྱུ་དུ་ན་མདུན། ད་ཞབས་ཀྱུ་དུ། ས་ན་རོ་སོ་ང་སོང་། ན། ན་ས། ན་ས། ན་ས་ན། ན་ས་ནས། ན་ས་ནས། ཡང་བསྐྱར་ལབ་ད། ན་ས་ནས། ན་ས་ནས། ད་མཉམ་དུ་ཀློག་དང་། ད་པ། ད་པ་ཆུང་ཆུང་། ད་པ་ཆུང་ཆུང་ད། ད་པ་ཆུང་ཆུང་ད། ད་པ་ཆུང་ཆུང་ད་མ་རེད། ད་གྲྭ་པ་ཆུང་ཆུང་ཟེར་ཚེག་རེད། དེ་ཡི་གེ་དེ་ཚེག་རེད། ཚེག་ང་ཚོ་ཚེག་ཡོད་ར། ཚེག་རིང་། ལགས་སེ། ད་ག་དགེ་རྒན། དགེ་རྒན། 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 དགེ་རྒན་གྱི། དགེ་རྒན་གྱི་མདུན། དགེ་རྒན་གྱི། དགེ་རྒན་གྱི་མདུན། མདུན། མདུན་སོང་། ན་ས་ན། མ་རེད། ཁྱེད་རང་ཀློག་མི་འདུག་ད་དེ་རོགས་པ་བྱེད་ཀྱི་འདུག་ཁྱེད་རང་ཡིན་གཅིག་རོགས་པ་ཁྱེད་རང་རང་ཀློག་དགོས་རེད་ད། འོ་འདི་ད། ཀློག་ཨ་ནི། ཡི་གེ་ཁྱེད་རང་རང་སྦྱང་དགོས་ར། རྟག་པར་ཞིག་པཱ་ལགས་ཨ་མ་ལགས་དེ་འདྲའི་རོགས་པ་བྱས་ན་ཁྱེད་རང་པཱ་ལགས་ཨ་མ་ལགས་དང་ཁོང་ཚོ་རོགས་པ་མེད་ན་ཨ་ནི་ཤེས་ཀྱི་མ་རེད། ད་དེ་འདྲས་སུ་ཀློག་དགོས་རེད་ད། གྲྭ་པ་ཆུང་ཆུང་། གྲྭ་པ་ཆུང་ཆུང་། དགེ་རྒན་གྱི། དགེ་རྒན་གྱི། མདུན་དུ་སོང་ནས། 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 མདུན་སོང་ནས། གྲྭ་པ་ཆུང་ཆུང་། གྲྭ་པ་ཆུང་ཆུང་། དགེ་རྒན་གྱི། དགེ་རྒན་གྱི། མདུན་དུ་སོང་ནས། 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 ཨ་ནི་ད་ཡང་བསྐྱར་སྦྱོར་ཀློག་རྒྱག་ཡ། ཁྱེད་རང་ཡིན་ད། ཁྱེད་རང་རང་ཡིན་ད། ད། ད། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། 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 ལ། ལ་ག་ས་ལགས། ང་ས་ང་། ང་ས་ངས། ང་ས་ངས། ན་འགྲེང་བུ་ནེ། ཙ་ན་རོ། ཙ་ན་རོ་ཙོ། ལ། མ། ན་གི་གུ་ནི། ཐ་ན་རོ་ཐོ་ན་ཐོན། ཤ། ཙ། ན་མ། ཤ་འགྲེང་བུ་ཤེ་ས་ཤེས། བའོ་ཤ་བཏགས་ཤ། བའོ་ཤ་བཏགས་ཤད། བའོ། བའོ་ཤ་བཏགས་ཤད། ན། ག་ན་རོ་གོ་ས་གོ། ཡི་གེ་ག་རེ། ཡི་གེ་ག་རེ། ཁ་རེ། ཁ་ན་རོ་ཁོ་ས་ཁོ། ཁ་ན་རོ་ཁོ་ས་ཁོ་ལབ་མ། ཁ་ན་རོ་ཁོ་ས་ཁོས། ཁ་ན་རོ་ཁོ་ས་ཁོས། མ་གི་གུ་མི། འ་ད་ན་རོ་དོ་ད་འདོད། ད་ན་རོ་དོ། ད་ན་རོ་དོ་ན་དོན། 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 ཙ། མ། ཅ་གི་གུ་ཅི། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཅ་འགྲེང་བུ་ཅེ་ས་ཅེས། ད་ར་བཏགས་དྲ་གི་གུ་དྲི་ས་དྲིས། པ་ར་པར། ད་མཉམ་དུ་ཡིན་ད། དགེ། དགེ་རྒན། དགེ་རྒན་ལགས། ཨོ། ངས། ངས། ནེ་ཙོ་ལ། ནེ་ཙོ་ལ། མ་ཎི་ཐོན་ཞེས། མ་ཎི་ཐོན་ཞེས། བཤད་ན། བཤད་ན། ཁོས་མི་འདོད་དོན་ཅི་རེད། ཁོས་མི་འདོད་དོན་ཅི་རེད། ཅེས་དྲིས་པར། ཅེས། ཅེས་དྲིས་པར། དྲིས་པར། ཅེས་དྲིས་པར། ཅེས་དྲིས་པར། ཨོ་ཡ། འགྲིག་སོང་། ཡ་ཡ། ད་དེ་ཡིན་ད། བསྟན་འཛིན་མཚུར་ཕུ། ག་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ར་གི་གུ་རི་ན་རིན། པ་ན་རོ་པོ། ཆ་འགྲེང་བུ་ཆེ། ན་འགྲེང་བུ་ནེ། ར་ཙ་བཏགས་རྩ། ཙ་ན་རོ་ཙོ། ཁ་ན་རོ་ཁོ། ཝ་ཡ་བཏགས་ཝ་གི་གུ་ཝི། ཝ་ཡ་བཏགས་མ་རེད་ད། བ་ཡ་བཏགས་བྱ་གི་གུ་བྱི། བ་ཡ་བཏགས་བྱ་གི་གུ་བྱི། ཧ་འོག་ཧ་གི་གུ་ཧི། ཧི། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཤ་འགྲེང་བུ། ནོ། ཤ་གི་གུ་ཤི་ག་ཤིག་ཡ་གི་གུ་ཡི། ཡ་གི་གུ་ཡི་ན་ཡིན། ན། ན་ཧ་ང་ནིང་། ན་འ་ང་འང་། ན་འ་ང་འང་། ཀ་ན་རོ་ཀོ། ཁ་ན་རོ་ཁོ། ཁ་ན་རོ་ཁོ། ལ། ས་ཞབས་ཀྱུ་སུ། ཡ་ཡ། ད་མཉམ་དུ་ཀློག་དང་། དགེ་རྒན་གྱིས་རིན་པོ་ཆེ་ནེ་ཙོ་ཁོ་བྱི་ཆུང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 ་ཞིག་ཡིན་ནའང་ཁོ། ཡིན་ནའང་། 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 ད་འདི་པོ་རུ་ཚ་ཡོད་ར། ཨ་ནི་དེ་ལ་ཡི་གེ་གཅིག་ནོར་བྱས། བྱིའུ་ཟེར་ཟེར་ར། བྱིས་བྲིས་དོ། ད་དེ་ནི་སྐད་ཁ་སྐད་རྒྱབ་བཞག་རྒྱུ་ཡིན་ཟེར། བྱིས་བྲིས་དོ། མི་ཕ་ཡུལ་སྐད་དེ་འདྲ་ཡ་ཡིན་ཟེར། བྱིའུ་ཆུང་ཆུང་ཞིག་ཡིན་ནའང་ཟེར། དེ་འདྲ་ཟེར་ལོ། དགེ་རྒན་གྱིས་རིན་པོ་ཆེ་ནེ་ཙོ་ཁོ་བྱིའུ་ཆུང་ཆུང་ཞིག་ཡིན་ནའང་། སུ་ལ་ཟེར། ཁོ་མར་ཁོ་ལ་སུ་ཡིས། སུ་ཡིས་ཟེར་བ་ད་ཁོ་ལ་དེ་འོ་མ་ལས་ས་སུ་ཡིས། དགེ་རྒན་གྱིས་རིན་པོ་ཆེ། ཨ་ནི། དེ་འདི་དགེ་རྒན་དེ་གི་འདི་ལ་དགེ་ཕྲུག་དེ་འདི་བླ་མ་ཡིན་པའི་སྐད་ཆ་ར། བླ་མ་ཡིན་པའི་སྐད་ཆ་སོང་ད་ཨ་ནི་དེ་ལ་ཡང་མ་ལབ་རེད་ལ། དགེ་རྒན་གྱིས་རིན་པོ་ཆེ་ཁོ་བྱིའུ་ཆུང་ཆུང་ཞིག་ཡིན་ནའང་། ཁོ་ལ་སུ་ཡིས། ཁོ་ལ་སུ་ཡིས་བྱམས་སྐྱོང་བྱས་ན་དེ་ལ་དགའ་པོ་བྱས་པ་རེད་ཅེས་གསུངས་པ་རེད། འོ་དེ་འདྲ་ཟེར་རེད། ང་ད་དེ་ནས་སྤུ་གུ་གཞན་པ་ཅིག་ཡིན་ད། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། ཡ། བསྟན་འཛིན་དབྱངས་སྐྱིད། དེ་ཀློག་ཤོག་ལོ། དེ་ནས་མར་ཀློག་ཤོག་ཕྱི་ཉིན་ཟེར་ཡ་ནས། ཕ་ཡ་བཏགས་ཕྱ་གི་གུ་ཕྱི། ཕྱི་ཉིན། ཕྱི་ཉིན། གྲྭ་པ་ཆུང་ཆུང་། གྲྭ་པ། གྲྭ་པ་ཆུང་ཆུང་། དེ་ནས། ཏོ་ཤོ། ནེ་ཙོར། ནེ། ནེ་ཙོར། ནེ་ཙོར། ཞོམ། བྱམས་པོ་བྱས་ནས། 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 ས་མ་ས་མ། ཞིམ། ཞིམ་ཞིམ་མོ། ཞིམ་པོ། ཞི། ས་པ་ཏ་པ། ཙ་ཏེ། ང་མཉམ་དུ་གཅིག་ཀློག་ཨ། ཡ། ཕྱི་ཉིན། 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 གྲྭ་པ་ཆུང་ཆུང་དེས། གྲྭ་པ་ཆུང་ཆུང་དེས། ནེ་ཙོར། ནེ་ཙོར། བྱམས་པོ་བྱས་ནས། བྱམས་པོ་བྱས་ནས། ཟ་མ་ཞིམ་པོ་ཞིག་ཟ་མ་ཞིམ་པོ་ཞིག་སྤྲད་དེ། སྤྲད་དེ། ཕྱིན་པས། ཕྱིན་པས། དེ་ཡི་གེ་གཉིས་བྲིས་ཤག་འདི་སྤྲད་དེ་ཕྱིན་པས་ཟེར། ཕྱི་ཉིན། ཕྱི་ཉིན། ཕྱི་ཉིན་མ་དང་ཕ་ཡ་བཏགས་ཕྱ་གི་གུ་ཕྱི། ཕྱི་ཉིན། ཉ་གི་གུ་ཉི་ན་ཉིན། ང་མཉམ་དུ་སྦྱོར་ཀློག་རྒྱག་ཕ་ཡ་བཏགས་ཕྱ་གི་གུ་ཕྱི། ཕ་ཡ་བཏགས་ཕྱ་གི་གུ་ཕྱི། ཉ་གི་གུ་ཉི་ན་ཉིན། ཉ་གི་གུ་ཉི་ན་ཉིན། ག་ར་བཏགས་གྲ་འོག་སུ་གྲྭ། ག་ར་བཏགས་གྲ་འོག་སུ་གྲྭ། བ། བ། ཆ་ཞབས་ཀྱུ་ཆུ་ང་ཆུང་། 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 ད་འགྲེང་བུ་དེ་ས་དེས། ད་འགྲེང་བུ་དེ་ས་དེས། ན་ན་རོ་ནོ། མ་ན་འགྲེང་བུ་ནེ། ན་འགྲེང་བུ་ནེ། ཙ་ན་རོ་ཙོ་ར་ཙོར། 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 བ་ཡ་བཏགས་བྱ་མ་ས་བྱམས། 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 པ་ན་རོ་པོ། པ་ན་རོ་པོ། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། ན་ས་ནས། ན་ས་ནས། ཟ། ཟ། མ། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། པ་ན་རོ་པོ། པ་ན་རོ་པོ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ཏ་པ་བཏགས་པ་ར་བཏགས་སྤྲ་ད་སྤྲད། ཏ་པ་བཏགས་པ་ར་བཏགས་སྤྲ་ད་སྤྲད། ད་འགྲེང་བུ་དེ། ད་འགྲེང་བུ་དེ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་ས་པས། པ་ས་པས། ཡི་གེ་འདི་འདུག་ད། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ད་མཉམ་དུ་གཅིག་གིས་ད། ཕྱི་ཉིན། ཕྱི་ཉིན། གྲྭ་པ་ཆུང་ཆུང་དེས། གྲྭ་པ་ཆུང་ཆུང་དེས། ནེ་ཙོར་བྱམས་པོ་བྱས་ནས། ནེ་ཙོར། ནེ་ཙོར་བྱམས་པོ། ནེ་ཙོར། ནེ་ཙོར། བྱམས་པོ་བྱས་ནས། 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 ཟ་མ་ཞིམ་པོ་ཞིག་སྤྲད་དེ། ཟ་མ་ཞིམ་པོ་ཞིག་སྤྲད་དེ། ཕྱིར་ཕྱིན་པས། ཕྱིར་ཕྱིན་པས། ཨོ། ཡ་ཡ། ད་འགྲིག་སྤུ་གུ་གཞན་པ་ཅིག་ཡིན་ད། ག་རེ་ཟེར་དེ། བསྟན་འཛིན་བྱམས་བརྩེ། ལགས། འདི་ཀློག་བྱ། ཁྱེད་རང་སྦྱོར་ཀློག་རྒྱབ་ཤེས་ན་བསྡུས་ཀློག་རྒྱབ་ན་འགྲིག་གི་འདུག་བ། བ་ཡ་བཏགས་བྱ་གི་གུ་བྱི། ཉ་གི་གུ་ཉི་ན་ཉིན། ག་ར་བཏགས་གྲ་འོག་སུ་གྲྭ། བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ་ས་དེས། ད་ཀློག་ཨ། དེ་ཚང་མ་ཀློག་ཡ། ན་འགྲེང་བུ་ནེ། ཙ་ན་རོ་ཙོ། བ་ཡ་བཏགས་བྱ་མ་ས་བྱམས། པ་ན་རོ་པོ། བ་ཡ་བཏགས་བྱ་ས་བྱས། ན་ས་ནས། ཟ། མ། ཞ་གི་གུ་ཞི་མ་ཞིམ། པ་ན་རོ་པོ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ས་པ་བཏགས་སྤ་ར་བཏགས་སྤྲ་ད་སྤྲད། ད་འགྲེང་བུ་དེ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་ས་པས། ཡ། ད་མཉམ་དུ་གཅིག་ཀློག་ད། ཕེ། ང་མཉམ་དུ་ཀློག་ཨ། ཕྱི་ཉིན། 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 གྲྭ་པ་ཆུང་ཆུང་དེས། གྲྭ་པ་ཆུང་ཆུང་དེས། ནེ་ཙོར། ནེ་ཙོར། བྱམས་པོ་བྱས་ནས། བྱམས་པོ་བྱས་ནས། ཟ་མ་ཞིམ་པོ་ཞིག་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 ཞིམ་པོ་ཅིག་མ་རེད། ཞིམ་པོ་ཞིག་འདི་འདྲས་མ་བསྡེབས་བྱས་ཡག་པོ་དེ། ཟ་མ་ཞིམ་པོ་ཞིག་ཟ་མ་ཞིམ་པོ་ཞིག་ཟ་མ། ཟ་མ། ཞིམ་པོ། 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 ཨོ་ཞིམ་པོ་ལ་ཞིམ་པོ། ཁ་ལག་ཞིམ་པོ་ཞིམ་པོ་ཟ་ལ་འོ་དེ་ཞིམ་པོ་དེ་ཞིམ་པོ་ཞིག་ཞིམ་པོ་ཞིག་སྤྲད་དེ། སྤྲད་དེ། ཕྱིར་ཕྱིན་པས། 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 ཕྱི་ཉིན། ཕྱི་ཉིན། གྲྭ་པ་ཆུང་ཆུང་དེས། གྲྭ་པ་ཆུང་ཆུང་དེས། ནེ་ཙོར་བྱམས་པོ་བྱས་ནས། ནེ་ཙོར་བྱམས་པོ་བྱས་ནས། ཟ་མ་ཞིམ་པོ་ཞིག་ཟ་མ་ཞིམ་པོ་ཞིག་ཟ་མ་ཞིམ་པོ་ཅིག་མ་རེད། ཟ་མ་ཞིམ་པོ་ཞིག་ཟ་མ་ཞིམ་པོ་ཞིག་ཞིམ་པོ་ལབ་ད། ཞིམ་པོ། ཨོ། ཞིམ་པོ་མ་ཞིམ་པོ་པ་ན་རོ་པོ་རེད་ད། ཞིམ་པོ་ཞིག་ཞིམ་པོ་ཞིག་སྤྲད་དེ། སྤྲད་དེ། ཕྱིར་ཕྱིན་པས། ཕྱིར་ཕྱིན་པས། ད་ཡག་པོ་ཅིག་ཉན་ཨ། ངས་མཉམ་དུ་ངས་ཅིག་ཀློག་ཕྱི་ཉིན་གྲྭ་པ་ཆུང་ཆུང་དེས་ནེ་ཙོར་བྱམས་པོ་བྱས་ནས་ཟ་མ་ཞིམ་པོ་ཞིག་སྤྲད་དེ་ཕྱིར་ཕྱིན་པས་ཟེར། ཧ་གོ་སོང་། ཧ་གོ། ཡི་གེ་ཁྱེད་རང་སྦྱོར་ཀློག་ཡག་པོ་རྒྱག་གི་འདུག་ཨ་ནི་ཡི་གེ་གཉིས་གསུམ་འདི་འདྲའི་མཉམ་དུ་མཉམ་དུ་ཀློག་ཡ་ཨ་ནི་ཏོག་ཙམ་སྦྱང་དགོས་འདུག་ད་ལོ། གལ་ཡོད་མ་རེད། ག་ལེ་ག་ལེ་ཤེས་ཀྱི་ར། སྔོན་ལ་ཡི་གེ་ཚིག་གཅིག་གཅིག་གཅིག་དེ་ཡག་པོ་ཡག་པོ་ཤེས་སོང་ན། ཡི་གེ་གཅིག་གཉིས་དེ་འདྲ་མཉམ་དུ་མཉམ་དུ་ཀློག་ཡ་ལས་སླ། ག་ལེ་ག་ལེ་ཤེས་ཀྱི་རེད། གལ་ཡོད་མ་རེད། ཡ་ཡ། ད་འདི་ཡིན་ད། མཐའ་མ་དེ་བསྟན་འཛིན་ཚེ་རིང་ཡིན་ད། བསྟན་འཛིན་ཚེ་རིང་། ཡ་དེ་ནས་ཀློག་ད། ཕ་ཡ་བཏགས་ཕྱ་གི་གུ་ཕྱི། ཉ་གི་གུ་ཉི་ན་ཉིན། ག་ཡ་བཏགས་གྲ་བ་ས་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་ན་རོ་དོ་ས་དོ། འདི་ག་རེ་ཡག་པོ་ལབ་ད། ད་འགྲེང་བུ་དེ་ས་དེས། ན་འགྲེང་བུ་ནེ། ཚ་ན་ཚོ་ར་ཚོར། ཙ་ན་རོ་ཙོ་ར་ཙོར། ཙ་ན་རོ་ཙོ་ར་ཙོར། བ་ཡ་བཏགས་བྱ་ག་བ་ཡ་བཏགས་བྱ་མ་ས་བྱམས། བ་ཡ་བཏགས་བྱ་མ་ས་བྱམས། བ་ཡ་བཏགས་བྱ་མ་ས་བྱམས། པ་ན་པོ། བ་ཡ་བཏགས་བྱ་ས་བྱས། ན་ས་ནས། ཟ་མ། ཤ་གི་གུ་ཤི་ས་ཤི་མ་ཤིམ། པ་ན་པོ། ཤ་གི་གུ་ཤི་ག་ཤིག་ས་པ་བཏགས་སྤ་ར་བཏགས་སྤྲ་ན་ད་སྤྲད། ས་པ་བཏགས་ད་འགྲེང་བུ་དེ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིས། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་ས་པས། ད་མཉམ་དུ་ཀློག་ད། ཤི། ཕ་ཕྱིན། མ་རེད་མ་རེད། ཕྱི་ཉིན། ཕྱི་ཉིན། གྲྭ་པ། ཆུང་ཆུང་། དུ་ནས། མ་རེད་མ་རེད། དེ་ཏག་ཏག་འདི་ཚོ་ཀློག་ད། ཕྱི་ཉིན་གྲྭ་པ་ཆུང་ཆུང་དེས་ཨ་ནི་ནེ་ཙོར། ནེ་ཙོ། བྱམས་པོ། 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 བྱས། བྱས་ནས། བྱས་ནས། ཟ་མོ། ཟ་མ། ཟ་མ། ཞིམ་མོ། ཞིམ་པོ། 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 ཞིམ་པོ་ར། ཞིམ་པོ་ར། ཞིམ་པོ་ཞིག་ཟེར་ནས་རིགས་རེད། ཞིམ་པོ་ཞིག་སྤྲད་དེ། སྤྲད་དེ། སྤྲད་དེ། ཕྱིར་ཕྱིན་པས། ཕྱིར་དུ་ཕྱིན་པས། ཕྱིར་ཕྱིན་པས། ཕྱིར་ཕྱིན་པས། ཁྱེད་རང་དེ་སྦྱོར་ཀློག་ཡག་ཐག་ཆོད་རྒྱག་གི་འདུག་ཨ་ནི་བསྡུས་ཀློག་ཏོག་ཙམ་སྦྱང་དགོས་འདུག་ར། ད་ང་མཉམ་དུ་གཅིག་ཀློག་ཨ། ཕྱི་ཉིན། ཕྱི་ཉིན། གྲྭ་པ། གྲྭ་པ། ཆུང་ཆུང་། ཆུང་ཆུང་། དེ། དེ། ནེ་ཙོར། ནེ་ཙོར། བྱམས་པོ། བྱམས་པོ། བྱས་ནས། བྱས་ནས། ཟ་མ། ཟ་མ། ཞིམ་པོ་ཞིག་ཞིམ་པོ་ཞིག་སྤྲད་དེ། སྤྲད་དེ། ཕྱིར་ཕྱིན་པས། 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 ཁྱེད་རང་ཚོ་ཡི་གེ་དང་པོ་ག་རེ་ཟ། གཉིས་གཉིས། ཡི་གེ་ཚང་མ་འདུག་གསུམ་གསུམ་དེ་འདྲ་ཡོང་མི་འདུག་ཡང་གཉིས་གཉིས་མཉམ་དུ་ཀློག་ཨ་ནི་ཏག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 ་འགྲོ་གི་འདུག་ད་ཨ་ནི་ཡང་འགྲོ་གི་མི་འདུག་གཉིས་ཁ་ཤས་གཉིས་ཀློག་ར། ཁ་ཤས་གསུམ་ཀློག་ར། འོ་དེ་འདྲས་བྱས་ནས་འགྲིག་གི་རེད། ད་ཚང་མ་མཉམ་དུ་ཀློག་ན། ཕྱི་ཉིན་གྲྭ་པ་ཆུང་ཆུང་དེས་ནེ་ཙོར་བྱམས་པོ་བྱས་ནས་ཟ་མ་ཞིམ་པོ་ཞིག་སྤྲད་དེ་ཕྱིར་ཕྱིན་པས་ཟེར། འོ་དེ་ཚོ་ཀློག་ཡ་རེད། ཡ་ཡ། ཡ་ཡ། ཨ་ནི་ད་འདི་ཡིན་ད་ག་རེ་ཟ། གཞན་པ་ཡོད་ས་མ་རེད། ད་འདི་ད་ང་ཚོ་འདི་ལ་མཐའ་མ་འདི་རྫོགས་འགྲོ་གི་རེད། ངས་འདི་བསྡུས་ཀློག་བརྒྱབ་བཞག་འོ་འདི་རྗེས་ལ་ཡ་ཨ་ནི་ཁྱོད་ཚོ་བསྡུས་ཀློག་རྒྱབ་ཡ་གཅིག་ཡིན་ད། ཨ་ནི་འདི་ང་ཚོ་འདི་སྒྲུང་འདྲ་བོ་འདི་རྫོགས་སོང་ར། ནེ་ཙོ་འཕུར་ཡོང་ནས་ཁོའི་ཕྲག་སྟེང་དུ་བབས་ཏེ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་བཏོན་ནོ། ད་སྒྲུང་འདི་རྡོག་རྡོག་ཁ་སང་སྒང་ལ་ཡ་ནི་ག་པར་སླེབས་རེད་ཟེར་ན། ནི་འདི་རེད་བ། ད་སྒྲུང་འདི་མར་བཤད་བཞག་ན་སྔོན་མ་སྔོན་མ་ལ་ཡ་ནི་ནོར་བུ་གླིང་ག་ཟེར་ཡ་ཅིག་ཕོ་བྲང་ཅིག་ཡོད་རེད། རྒྱལ་པོ་གི་ཕོ་བྲང་ཅིག་ཨ་ནི་དེ་ལ་ཡ་ནི་གྲྭ་པ་ཅིག་གིས་ནི་ནེ་ཙོ་ཆུང་ཆུང་ཅིག་མི་དགེ་རྒན་ཅིག་ག་རེ་ཟེར། དགེ་རྒན་ཅིག་དང་ནི་གཡོག་པོ་ཅིག་ཡོད་རེད། ཨ་ནི་འདི་བྱས་མི་ཅིག་གིས་ནི་ཉི་མ་ཅིག་མི་དེ་གིས་ནི་སྐུ་ཞབས་ཆུང་ཆུང་དེ་ལ་ཡ་ནི་ནེ་ཙོ་ཅིག་སྤྲད་རེད། ཨ་ནི་ནེ་ཙོ་ཅིག་རྔན་པ་ལ་སྤྲད་བཞག་རེད་ལ། ད་རྔན་པ་སྤྲད་ཟེར་ན་མི་འདུག་ཅིག་སྤྲད་རེད། སྤྲད་ནས་འདི་རྗེས་ལ་ཡང་ནི་ཁོ་གི་ནི་གྲྭ་པ་དེ་གིས་ད་ག་ལབ་དགོས་རེད། བྱིའུ་དེ་ལ་བྱམས་པོ་ཞེ་དྲག་མ་བྱས་ནས་ལས་ཁོ་གི་གཡོག་པོ་དེ་གིས་བྱམས་པ་ཡག་པོ་བྱས་ནི་ཁ་ལག་དེ་ཚོ་ཡག་པོ་སྤྲད་བྱེད་དུས་ཁོ་ལ་དཔེ་དགའ་བོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ནི་གྲྭ་པ་དེ་ལ་ཞེ་དྲག་དགའ་བོ་བྱེད་ཀྱི་མི་འདུག་ཁོ་རང་བསམ་པ་ལ་ཁོ་གིས་ང་ལ་ཡང་ཞེ་དྲག་དགའ་བོ་བྱེད་ཀྱི་མི་འདུག་ག་རེ་ཡིན་ན་བསམ་བསམ་བྱས་ར། འོ་དེ་འདྲའི་འདྲ་བོ་བྱས་རེད་ལབ། ཨ་ནི་ཉི་མ་ཞིག་ཨ་ནི། ག་རེ་ཟ། གྲྭ་པ་དེ་གིས་ད་ཁོ་ལབ་དུས་བྱིའུ་དེ་ཉན་གྱི་ཡོད་མ་རེད། ཨ་ནི་ཁོ་ལག་པ་ལ་ཡ་རྒྱུག་པ་ཞིག་འཁྱེར་བྱས། ལག་པ་ལ་དབྱུག་པ། རྒྱུག་པ། དབྱུག་པ་ལབ་ན་རྒྱུག་པ་ལབ་དགོས་ར། རྒྱུག་པ་ཞིག་འཁྱེར་བྱས་ཨ་ནི་མ་ཎི་འདོན་དང་ཟེར་ལབ་རེད་ཟེར། ཨ་ནི་མ་ཎི་འདོན་འདོན་ལབ་དུས་ཙམ་པ་མ་ཎི་མ་འདོན་པ་བྱས་ད་དུང་ཡང་བྱིའུ་དེ་ཁོང་ཁྲོ་ཟ་བ་རེད་ལབ་རེད། དེ་ནས་གྲྭ་པ་ཆུང་ཆུང་དེ་དགེ་རྒན་གྱི་མདུན་དུ་སོང་ནས་ཁོ་རང་གི་རྒན་ལགས་ཀྱི་མདུན་ལ་ཡང་ཕྱིན། མདུན་ཟེར་ན་འཁྲིས་ལ་ཕར་ཕྱིན། ཁྱེད་རང་ཚོ་པཱ་ལགས་དང་ཨ་མ་ལགས་ཀྱི་འཁྲིས་ལ་འགྲོ་གི་ར། མདུན་ལ་འགྲོ་གི་ར། འོ་དེ་ནང་བཞིན་ཕར་ཕྱིན་བྱས་ནི། ཁོ་གིས་ནི་ནེ་ཙོ་དེ་གིས་ནི་ག་ས་ཕྱིན་དུས་ཙམ་པ་ལ་དགེ་རྒན་རྒན་ལགས་ངས་ནེ་ཙོ་ལ་མ་ཎི་ཐོན་ཞེས་བཤད་ན་ཁོས་མི་འདོད་དེ་ཅི་རེད་དྲིས་པར་ཟེར་ནས། ངས་ཁོ་ལ་ནེ་ཙོ་དེ་ལ་ཡ་ནི་ག་རེ་ཟ། མ་ཎི་འདོན་ཟེར་ལབ་དུས་ཙམ་པ་ལ་ཁོ་གིས་འདོན་གྱི་མི་འདུག་ག་རེ་བྱས་ནས་ཁོས་འདོན་གྱི་ཡོད་མ་རེད། དཔེར་ན་ཁྱེད་རང་ཚོ་ལ་རྒན་ལགས་ཀྱིས་ནི་ཡི་གེ་ཀ་ཁ་ག་ང་མར་ཀློག་ལབ་དུས་ཙམ་པ་མ་ཀློག་པ་ཡིན་ན་ནི་འགྲིག་གི་རེད་བ། ནི་སྤུ་གུ་དེ་ཡི་གེ་ཀློག་གི་མི་འདུག་ངས་ག་རེ་བྱས་ནས་ཀློག་གི་ཡོད་མ་རེད་ཟེར་བ་ནང་བཞིན་ནི་ངས་ཁོ་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་དང་ལབ་དུས་ལབ་གི་མི་འདུག་ག་རེ་བྱས་ནས་རེད་ཟེར་དྲིས་པ་རེད། དགེ་རྒན་གྱིས་རིན་པོ་ཆེ་ཟེར། འདི་བླ་མ་རེད། བླ་མ། བླ་མ་ཡིན་པའི་སྐད་ཆ་ད་ལྟ་སྒྲུང་ནང་ལ་རེད། ད་བླ་མ་རེད། འོ་དེ་རེད། ནི་རིན་པོ་ཆེ་ནེ་ཙོ་ཆུང་ཆུང་ཞིག་ཡིན་ནའང་ཁོ་ལ་སུ་ཡིས་བྱམས་སྐྱོང་བྱས་ན་ཨ་ནི་དེ་ལ་ཨ་ནི་དགའ་པོ་བྱེད་པ་རེད་ཅེས་གསུངས་པ་རེད། ཨ་ནི་དགེ་རྒན་གྱིས་ནི་ཁོ་བྱིའུ་ཆུང་ཆུང་ཅིག་ཡིན་ནའི་ལས་ཁོ་ལ་ཡག་པོ་བྱས། ཁ་ལག་ཡག་པོ་སྤྲད་བྱས། ནི་ཁོ་རང་ལ་རོགས་པ་བྱས། རྩེད་མོ་རྩེ་རོགས་རོགས་བྱས། ག་རེ་ཡིན་ནའི་ལས་བྱས། བྱམས་པོ་བྱས་ཟེར་ནི་ཡག་པོ་བྱས། བདག་པོ་རྒྱག་བྱས་པ་ཡིན་ན་ཨ་ནི་ཁོ་དགའ་པོ་བྱེད་ཀྱི་རེད། བྱིའུ་ཅིག་ཡིན་ནའི་ལས་སེམས་ཅན། ཁོ་སེམས་ཅན་ཅིག་ཡིན་ནའི་ལས་ནི་ཁོ་ལ་ཡག་པོ་བྱེད་མཁན་དེ་ཧ་གོ་གི་རེད་ལབ་པ་རེད། སྒྲུང་འདི་དོན་དག་ལ་བདེ་བ་དེ་འདྲ་ལབ་ར། ཨ་ནི་ཕྱི་ཉིན་གྲྭ་པ་ཆུང་ཆུང་དེ་ནེ་ཙོ་བྱམས་པོ་བྱས་ནས་ཟ་མ་ཞིམ་པོ་ཞིག་སྤྲད་དེ་ཕྱིར་ཕྱིན་པས། ཨ་ནི་དེའི་སང་ཉིན་དེ་ལ་རྒན་ལགས་དེ་དང་པོ་རྒན་ལགས་ཀྱིས་ཁྱེད་རང་གིས་ཁོ་ལ་ཁ་ལག་སྤྲད་བྱམས་པོ་བྱེད་དགོས་རེད། ཨ་ནི་ཁོ་གིས་ཁྱེད་རང་གི་ལབ་དུས་སུ་ཉན་གྱི་རེད་རེད་ལབ་ཡོད་ར། ཨ་ནི་འོ་དེ་ལབ་དུས་ཙམ་པ་ཨ་ནི་དེའི་སང་ཉིན་དེ་ལ་ཨ་ནི་ད་ལྟ་གྲྭ་པ་ཆུང་ཆུང་དེ་གིས་ཨ་ནི། ག་རེ་ཟ། དེ་ལ་ཡ་ནེ་ཙོ་དེ་ལ་ཡ་ཨ་ནི་ཁ་ལག་ཞིམ་པོ་ཞིག་སྤྲད་བྱས་ནི་ཁོ་རང་འགྲོ་བཞག་རེད་ལབ་རེད། ཨ་ནི་ནེ་ཙོ་འཕུར་ཡོང་ནས་ཟེར། འདི་སང་ཉིན་དེ་ལ་རེད། ད་འདི་ཅི་ནེ་ཙོ་ཁ་ལག་ཞིམ་པོ་ཞིག་སྤྲད། ཨ་ནི་ཁོ་འགྲོ་སོང་སྟེ། ཁ་ལག་སྤྲད་སོང་། དེ་ནི་ཁོ་འགྲོ་སོང་སྟེ། འགྲོ་དུས་ཙམ་པ་ཨ་ནི་ནེ་ཙོ་འཕུར་ཡོང་ནས་ཁོའི་ཕྲག་པའི་སྟེང་དུ་བབས་ཏེ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་བཏོན་ནོ། ད་སྒྲུང་འདི་ཚར་རེད། ཨ་ནི་ནེ་ཙོ་དེ་ཚུར་འཕུར་ཡོང་བྱས་དགའ་པོ་བྱས་བྱས། ཕྲག་པ་ཟེར་ན་འདི་དཔུང་པ་ལབ་པ་དེ། དཔུང་པ་སྒང་ལ། དཔུང་པའི་སྒང་ལ་ཡ་ཨ་ནི་བབས་བྱས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་ལབ་པ་རེད་ལབ་པ། དེ་འདྲས་འདོན་པ་རེད་ལབ་པ། ད་སྒྲུང་འདི་ཧ་གོ་སོང་ཨ། འོ་དེ་འདྲས་རེད་ད། ཨོ་ཁེ། ད་ང་ཚོ་འདི་ག་རེ་ཟ། དུས་ཚོད་རྫོགས་སོང་། ཨ་ནི་འདི་རྗེས་མ་ཨ་ནི་ང་ཚོ་ཡི་གེ་ཏོག་ཙམ་ཆེར་བཏང་། ཨ་ནི་ག་རེ་ཟ། ཡི་གེ་ཏོག་ཙམ་ཉུང་རུ་བཏང་ན་ལས་སླ་ཡ་སོང་། ཁྱོད་ཚོ་ཡི་གེ་མང་པོ་བྱེད་དུས་དཀའ་ལས་ཁག་འགྲོ་གི་འདུག་རྗེས་ལ་བདུན་ཕྲག་རྗེས་མ་ང་ཚོ་གཟའ་སྤེན་པ་ལ་ཐུག་གི་ར། ཨ་ནི་དེ་དུས་ཡིན་ད་རོ། བསྟན་འཛིན་ཚེ་སྦྱོར་ཏོག་ཙམ་བསྡད་ཨ། བསྟན་འཛིན་ཚེ་སྦྱོར་ཏོག་ཙམ་བསྡད། གཞན་པ་ཚང་མ་ཐོན་འགྲོ་ན་འགྲིག་ས་རེད། བསྟན་འཛིན་ཚེ་སྦྱོར། གཞན་པ་ཚང་མ་ཐོན་རྒྱུ་ལོ། ཐུགས་རྗེ་གནང་། ཡ་ཡ། ཐུགས་རྗེ་ཆེ། བཱའི་བཱའི། བཱའི་བཱའི། བདུན་ཕྲག་རྗེས་མ་མཇལ་ཡོང་། ཚེ་རིང་། བདུན་ཕྲག་རྗེས་མ་མཇལ་ཡོང་། མི་ཕམ་ལགས་ཚང་མ་ཚེ་རིང་། ཚེ་རིང་། ཚེ་རིང་།